དེ་འཕྲོ་ངར་ཅིག་གིས་ད་དཔེར་ན་རྒྱུ་ཧ་དེ་ཅང་ཧ་དེ་ཡོང་རྒྱུ་ཟིག་ཡོད་ནི་མ་རེད། ད་ནི་གལ་ཏེ་ཡོད་ཀྱི་དབང་དུ་བྱས་ན་ད་ནི་ད་རྒྱུ་འབྱོར་བ་གི་ཅིག་རྒྱ་ཆེན་པོ་གི་ད་ལྷ་བྲིས་རྟེན་བཞེངས་དེ་མོ་ཡིན་ན། ད་དེ་ད་རང་གི་མདོར་ན་བསམ་པ་གི་ཁྱོག་ན་དེ་དགེ་བ་རེད་ནི་མ། བསམ་པ་གི་ཡག་ཡོང་མ་འོ་ཙི་གི་དེ་དགེ་བ་ཆེ་བོ་ཟིག་གི་འགྱུར་དགོས་ན་འགྱོ་དོ་ནི་མ་རེད། དེ་འཕྲོ་ཚགས་རྒྱབ་པའི་ཁྱེར་འོང་ད་ནི་དཀའ་ལས་ཡིས་ད་ནི་ད་རྒྱལ་བའི་མགོ་སྐོར་ཡིས་ད་ནི་ད་གནའ་ནས་ད་བར་དུ་གནས་འཇགས་གནས་སྐོར་དེ་མོ་མང་ཡེད་ནི་རེད། ད་ནི་ད་དེ་ད་ནི་ད་སེམས་ཐོག་གི་ཡག་ཡོང་ན་དེ་དགེ་བ་རེད་ནི་མ། ད་དེ་སེམས་ཐོག་གི་ཡག་ཡོང་མ་འོ་ཙི་གི་དེ་ཅང་དགེ་བ་ཟིག་ག་འགྱུར་དགོས་ན་དཀའ་འདྲེ་ད་རེད། དེ་དུ་ཡིན་ཟིག་གི་ནི་ད་མདོ་སར་བསྡུ་བཞག་ནས་ན་ད་སར་གནད་སར་བསྡུས་བྱ་དེ་དེ་ད་ཆོས་དགེ་བ་འགྲུབ་ན་མ་འགྲུབ་ན་ད་སེམས་ཐོག་གི་འགྲུབ་ཀྱི་རེད་ནི་མ། དེ་བས་གཞན་པ་ཟིག་ད་མ་རེད། ཆོས་སྒྲུབ་སྤྱད་དུ་ད་ཆ་གི་རྩ་མོ་རྩ་མོ་རྩ་མོ་ཟིག་ཡིས་ད་བཤད་ནི་ཡིན་ན་ཆོས་སྒྲུབ་སྤྱད་དུ་ད་སེམས་རེད་ནི་མ། ད་ཆོས་སྒྲུབ་སྤྱད་དུ་ད་གཞན་ཅི་ཡང་ཡིན་ནི་མ་རེད། རེད། ཆོས་སྒྲུབ་སྤྱད་དུ་སེམས་རེད་ནི་མ། ཆོས་སྒྲུབ་སྤྱད་དུ་ད་རྒྱུ་ལོངས་སྤྱོད་ཟིག་ད་ཡོད་ནི་མ་རེད། ད་ཡོད་ཀྱི་དབང་དུ་བྱས་ན་ད་ནི་ད་ཆོས་སྒྲུབ་སྤྱད་པོ་རྒྱུ་ལོངས་སྤྱོད་གཙོ་བོ་མ་རེད། ཆོས་ད་རྒྱུ་ལོངས་སྤྱོད་སྐད་ཅིག་སྒྲུབ་རྒྱུ་ཟིག་ཡོད་ཡོད་ནི་རེད། ད་གཙོ་བོ་མ་རེད། དེ་འཕྲོ་ད་རེས་འཛིན་ནི་བོ་ད་དཀའ་ལས་བརྒྱབ་པའི་ཁྱེར་འོང་ད་ནི་ད་གནས་འཇགས་གནས་སྐོར་ཡིན་ན་འདྲ་གི་དེ་མ་ཡིན་པའི་ད་ཅིག་ཆི་ཟིག་ཡིན་ན། དཀའ་ལས་བརྒྱབ་ན་ད་ཚགས་དཀའ་ལས་བརྒྱབ་ན་ད་ནི་དེ་གས་ད་ནི་ད་དགེ་བ་སྒྲུབ་རྒྱུ་ཡོད་ནི་རེད་ཟེར་ན་དེ་ཡོད་རེད། ད་ནི་ད་དེ་ད་ནི་དགེ་བ་རྒྱ་ཆེན་པོ་མ་རེད། དེ་དེ་ན་ད་མང་ཚོགས་ཀྱི་ད་བན་དེ་ཆ་ག་འདི་ན་བན་དེ་ཆོས་ཟེར་ཉུང་ཙམ་ཟིག་ཡོད་རེད། དེ་ན་ད་ཁོང་རྣམ་པ་ཟེར་ནི་མིན། ཁོང་རྣམ་པ་ཆ་གིས་ད་མཁྱེན་ནི་རེད། ད་ནི་ད་གཙོ་བོ་རྒད་པོ་རྒད་མོ་དེ་ཟེར་ནི་རྒད་པོ་རྒད་མོ་འདི་ཡིན་ན་མིན་ན་ཅིག་ད་ད་རེད། ད་ཅིག་ཀ་ཞིག་ཟིག་རང་ནི་ཅིག་འཇའ་ཀྱི་སྐོར་གྱི་ཟིག་ད་ནི་ཅིག་ཡང་མིན་ན་ནི་ཅིག་ཁི་ཅིག་རེད། ད་ཅིག་ལྷ་བྲིས་རྟེན་བཞེངས་དེ་མོ་ཙ་གི་ཙི་ག་དེ་མོ་རེ་ཡེད་ཀྱི་མ་གཏོགས་པ་ད་སེམས་ཐོག་གི་ཆོས་དེ་ལ་ཞིག་གི་མི་སྐོར་གི་ད་རེད། མང་བོ་ཟིག་གི་ད་སེམས་ཐོག་གི་ཆོས་ཅིག་ཆོས་ཉན་དགོས་སྣང་མཛད་ནི་འདྲ་ར། ད་ད་རེས་ད་ཁྱད་པར་དུ་ནི་ད་ད་ཅིག་ད་ཆོས་སྒོམ་དགོས་སྣང་དུ་ཞིག་གི་རྩ་བ་ནས་ད་སྐྱེ་ཡོང་ནི་མ་རེད། ང་ཅག་གི་བོད་པ་འདི་ད་རེད། འཛམ་བུ་གླིང་དེའི་སྟེང་དུ་ད་ནང་པ་སངས་རྒྱས་ཀྱི་ད་སློབ་མ་ཟིག་ཡིན་དུས་དེ་རྒད་པོ་རྒད་མོ་ཡོངས་སུ་རྫོགས་པ་དེ་སུ་ཟིག་གི་ཡིན་ན་ད་ནི་ད་ཆོས་ཉན་ནི་མ་དགོས། ད་ཆོས་བསམ་ད་བསམ་ནི་མ་དགོས། ད་ད་རེས་ཆོས་སྒོམ་མི་དེ་རིང་འགྱོ་བོ་ནི་རེད། ད་ནི་ད་ད་ང་ཅག་གི་བོད་དེ་ད་ན་ཟིག་གི་ད་ལོབ་ལུགས་ཟིག་གི་ད་འདི་མོ་འདྲ་ཟིག་གི་ད་ཆ་གི་ཅིག་རྒད་པོ་རྒད་མོ་ཅིག་གི་ད་ཅིག་གནས་འཇགས་གནས་སྐོར་ཡེད་ཀྱི་ད་ནི་ད་ཁུར་ས་ཁུར་རེ་རྐང་ཐང་ང་འགྱོ་རྒྱུ་བཟེས་ནི་འདྲ་ར། ད་ནི་དེའི་འཕྲོ་དུས་དེ་ནི་ད་ཅ་ཅིག་ཀ་ཞིག་ན་ཅིག་འདོན་རྒྱུ་ཟིག་ཡོད་ན་དེ་ཁ་ཡང་མིག་ཡང་ཞིག་ད་ཅིག་ཚ་ག་ཚོགས་ཟིག་གིས་ད་ནི་ད་ད་དེ་མོ་ཟིག་གི་དགེ་བ་ཡིན་སྣང་སྐྱེ་འདུག་ཀྱི་དུ་མ་གཏོགས་པ་མར་བསྡད་དེ་ད་སེམས་ཐོག་གི་ད་ཅིག་སྒོམ་རྒྱུ་ད་ནི་དེར་དགེ་བ་ཡིན་སྣང་ཅན་པོ་དུ་ཞིག་གི་མི་སྐྱེ་གི། ད་ད་དུ་ཅིག་དགེ་བ་ཡིན་སྣང་སྐྱེ་གི་རེད། ད་ནི་དུ་མི་བ་སྣང་འདྲ་ཟིག་སྐྱེ་ཡི་ཁྱེར་འོང་། ད་ནི་དུ་ཞིག་གི་རྒད་པོ་རྒད་མོ་ཟིག་གི་སྤྱོད་ཡུལ་མི་སྣང་སྐྱེ་ཡི་ད་ནི་ད་དེ་རིང་འདུག་གི། ད་ནི་ད་དེའི་བསམ་བློ་དེ་ཅང་ཡིན་གཅིག་མིན་གཅིག་གི་ད་ང་ཞིག་གི་ད་བསྒྱུར་བཅོས་བརྒྱབ་པའི་ཁྱེར་འོང་། ད་ནི་དེ་རིགས་མ་རེད་བསམ་པའི་ཁྱེར་འོང་། ད་ནི་དེ་བསམ་དགོས་འདྲེ། ད་རྒད་པོ་རྒད་མོ་ཞིག་གི་སྒོམ་དགོས་འདྲེ་ནི་ད་ཁྱེད་ཅག་གི་ད་མི་སྐྱ་ཕོ་མོ་ཆ་ག་ཡིན་ན། ཆ་གི་དེ་སྒོམ་རེད། ནངས་སྔ་དག་ཐུན་ཆོད། ནུབ་མོ་ཐུན་ཆོད། ཐུན་ཡིན་རུང་བོ་དག་བཅད་དགོས་ན་དག་དོ་ན་ཅང་སྐྱིད་ད་བོ་ད་རེད། མ་དོ་ན་དག་ཆུ་ཚོད་ཕྱེད་ཙིག་ག་ཡིན་ན་ཉན་ནི་རེད། ད་དུ་མ་དགོས་སྐར་མ་20་ཐམ་པ་ཡིན་ན་དག་དེ་གས་ཉན་ནི་རེད། དག་རེད། དག་དེ་དག་སད་ཡིན་ན་ད་ནི་དག་ད་ནངས་འདི་ཡར་ལངས་དག་ནུབ་མོ་མར་ཉལ་ཁ་ཡིན་ན་སད་ཡིན་ན་ད་ཅིག་དག་སྟབས་བདེ་ནི་བོ་ཆ་གི་ནི་དག་ཐུན་བཅད་ཀྱི་དག་དེ་མོ་ད་ནི། དེ་འཕྲོ་ནམ་རྒྱུན་འདྲ་ཟིག་དེ་ན་དག་སངས་རྒྱས་ཀྱི་དུས་ཆེན་ཟེར་གྱི་མ་གི་ཅིག་15་གནམ་གང་ཟེར་གྱི་མ་གི་ད་འདི་མོ་མིན་ན་དགུན་དཔྱིད་ཅིག་ཁོམ་དུས་དེ་མོ་གི་ཐ་ཚོད་ལ་མི་སྐྱ་ཕོ་མོ་ཆ་ག་ཡིན་ན་དག་མཚམས་མ་དག་སྡོད་ཅི་ཞིག་གི་རེད། མཚམས་མ་སྡོད་དེ་ཁྱེར་འོང་ད་ནི་དག་དེ་ཉམས་ལེན་གྱིས་དག་སྒོམ། འོ་ཡ། ཅིག་མི་སྐྱ་ཕོ་མོ་ཟིག་གི་སྒོམ་ཟིག་ཁྱེར་འོང་དུས་དེ་ནི་ད་ཁར་སང་དེ་རིང་ཨ་ཙི་ཨ་ཙི་དྲག་གོ་འདྲེ་ནི་མང་ན་སྔ་བ་ཟིག་ག་ཅིག་ཆ་གི་ཅིག་མཚར་སྣང་སྐྱེ་འདུག་གི་ད་ནི་ཅིག་དུ་མི་སྣང་འདྲ་སྐྱེ་འདུག་གི་མ་གཏོགས་པ་དག་ཡོད་གི་འོ་ནི་མ་རེད། ཅིག་ཡིད་སྨོན་ཟིག་ཡིན་ནི་འོ་དཀོན་མོ་ཡིན་ནི་རེད། ད་ནི་དག་ད་དུ་ཞིག་གི་ངར་ཅིག་གི་དག་གོ་བ་མ་ལོབ་ནི་རེད་ནི་མི། དོན་དེར་ཉན་ཡོང་ནི་མ་རེད་ནི། དེ་ཞིག་གི་མི་སྐྱ་ཕོ་མོ་ཡིན་ན་དག་མཚམས་མ་སྡོད་དག་ལོ་གཅིག་གི་ནང་དེ་བས་མིན་ན་ད་ནི་དག་རེད་ཨ། བདུན་གསུམ་དག་རྫ་བྱེད་ཙེ་ཙམ་རེད། དག་བདུན་གསུམ་གཉིས་ཙམ་རེད། ད་དག་ད་རེས་བདུན་གསུམ་21་དེ་མོ་འདུག་དོ་ན་ཨང་དང་བོ་རེད། དག་ད་དུ་མ་དོ་བཞག་ན་ད་ནི་དག་ཉི་མ་བདུན་ཙམ་དག་དེ་མོ་ལ་དག་མཚམས་མ་འདུག་གི་ད་ནི་དེ་འཕྲོ་དེ་ནམ་རྒྱུན་ཡིན་ན་ནི་དག་དེ། ད་སྒོམ་རྒྱུ་དེ་ཆི་ཞིག་གི་མི་སྐྱ་ཕོ་མོ་ཞིག་གི་དག་སྒོར་སྒོར་གྱིས་ནི་མི་དག་ད་དེ་བས་ངི་ཞིག་གི་རང་ཅིག་འཇའ་གི་སྐོར་གྱི་ཟིག་གི་དག་ཐར་བ་ཟིག་ཐོབ་དགོས་ན་ནི་དག་གཙོ་བོ་སེམས་ཐོག་གི་ཐུ་མོ་འཁྱོག་འོ་ན་ནི་འཇའ་གི་སྐོར་གྱི་གས་ཅིག་བ་གི་རེད་ནི་མི་དག་སེམས་ཐོག་ནི་ཡག་ཡོང་མ་འོ་ཙི་གི་ནི་རང་ང་ཁིར་ས་ཁིར་རི་ཁྱེར་འོང་ད་ནི་རྐང་ཐང་ང་ཅིག་སོང་ནི་ཙམ་ཟིག་གི་ནི་ཅང་དག་དཀའ་མོ་ཡིན་རེད་ནི་དེ་ཆ་གི་འོ་དག་ད། མདོར་ན་སྐར་མ་5་སྐར་མ་10་བས་མ་ཁོམ་ན་ད་ནི་དེ་བསམ་པ་བཟང་བོ་ཐོག་ནས་ཉམས་ལེན་གཉིས་སྒོར་སྒོར་བྱེད་ཀྱི་མ་བུ་མ་འཆིག་ཡེ་གྲོགས་ཀྱིས་ཟིག་གི་དོན།